བཀྲ་ཤིས་བདེ་ལེགས། སྐྱབས་ཡུལ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྒོ་གསུམ་གུས་ཕྱག་དང་སྐྱབས་སེམས་སྔོན་དུ་སོང་བའི་ཐོག་ནས། གཞན་ཕན་དམ་པའི་ཆོས་ཀྱི་གླིང་གི་ནང་ཆོས་ཉམས་ལེན་ཚོགས་པ་དེའི་ནང་ལ་བཞུགས་པའི་ཚོགས་གཙོ་ཚོགས་གཞོན་བཀའ་རབ་འབྱམས་པ་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། དེ་བཞིན་འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་སེར་སྐྱ་ཆོས་གྲོགས། ད་ལྟ་ཡོད་བཞིན་པ། 14000་ལྷག་ཡོད་བསྡད་པ་དེ་གི་འདི་ཚང་མ་ལ། སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་བཟང་། དགེ་སྦྱོར་སྤེལ་ཞུ་ཡ་གཅིག་དང་། ད་དེ་རིང་ང་ཚོ་རེས་གཟའ་ཟླ་བ་ལ་ཡ་དེ་ནི་མ་ཆ་ཆེན་གང་ངོ་སྤྲོད་ཞུ་བར་བྱ་བ་གཅིག་འདི། ཨ་ནི་སྨོན་ལམ་རྣམ་བརྒྱད་ཀྱི་ནང་ཚན། འཕགས་ཡུལ་གྱི་མཁས་ཤིང་གྲུབ་པའི་དབང་ཕྱུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་གནང་བའི་ཨ་ནི་སྤྱོད་འཇུག་གི་བསྔོ་བའི་ལེའུ་ཟེར་ཡ་དེ། ཨ་ནི་ཚིག་དོན་ངོ་སྤྲོད་མདོར་བསྡུས་ཙམ་ཞུ་ཡ་དེ་སྐབས་སུ་བབ་པ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་ད་དུས་གསུམ་དུ་བསགས་པའི་དགེ་བ་སྤྱི་དང་ལྷག་པར་དུ་ཨ་ནི་སྤྱོད་འཇུག་ཆེན་མོ་ཞེས་བྱ་བ། ད་ལྟ་དབུ་ད་ག་རང་ལ་ཡ་དེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། གསུངས་པ་ནང་བཞིན་གྱི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ལ་གསུངས་པ་གསུངས་བཞག་པ་དེ་གི་དེ། ཨ་ནི་སྙིང་པོའི་བཅུད་དེ་གི་ཚུར་བསྡུས་ནས་བསྟན་བཞག་པ་ཅིག་རེད་དང་། འོ་དེ་འདྲའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་ལེན་བྱེད་ཡག་གི་རིམ་པ་དེ་གི་དེ་ཚོ། ཨ་ནི་སྙིང་པོ་སྡོམ་གྱི་ཚུལ་དུ་བསྡུས་ནས་བསྟན་བཞག་པ། འོ་འདི་ཨ་ནི་སྤྱོད་འཇུག་ཆེན་མོ་ཟེར་ཡག་གི་ད་རྨད་དུ་བྱུང་བའི་ལེགས་བཤད། འདིས་མཚོན་པའི་ཨ་ནི་དགེ་བ་དཔག་ཏུ་མེད་པ་བསགས་བཞག་པ་དེ་གི་དེ་གང་དུ་བསྔོ་བར་བྱ་བའི་ཡུལ་དེ་ལ་ཡང་། ཨ་ནི་ག་རེ་ཟེར་དགོས་རེད། ད་གཞན་དོན་གྱི་ཆེད་དུ་བསྔོ་བ་གནང་ཡག་ཨ་ནི་བསྟན་པ་རྒྱས་པའི་ཆེད་དུ་བསྔོ་བ་གནང་ཡག་འོ་ད་དེ་འདྲའི་གི་བསྔོ་བ་དང་སྨོན་ལམ་གནང་སའི་ད་ཐུགས་ཀྱི་ད་དམིགས་པ་ཟེར་དགོས་རེད། དེ་འདྲ་དེ་རྒྱ་ཆེན་པོ་ཞེ་པོ་ཅིག་བསམ་གྱིས་མི་ཁྱབ་པ་ཅིག་མང་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེའི་བསྔོ་བ་གནང་ཡག་དེ་གནད་འགག་ཞེ་པོ་ཅིག་ཡིན་བསྡད་པ་ཅིག་དེ། ཨ་ནི་དེ་སྔོན་ཞུས་པ་ནང་བཞིན། ད་ལྟ་བློ་གྲོས་རྒྱ་མཚོས་ཞུས་པའི་མདོའི་ནང་ལ་ཡང་ཇི་ལྟར་རྒྱ་མཚོའི་ནང་དུ་ཆུ་ཐིགས་ལྟུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་འཛད། ཞེས་དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་གསུངས་པ་རེད། དེ་ཡིན་དུས་ཙང་ནས་དཔེ་དང་དོན་གཉིས་ཀྱི་སྒོ་ནས་རྒྱ་མཚོ་ཆེན་པོའི་ནང་ལ་ཡང་དེ་ཆུ་ཡི་ཐིགས་པ་གཅིག་ལྷུང་བ་བྱས་པ་ཡིན་ན། དེ་འདྲ་བ་དེ་རྒྱ་མཚོ་མ་སྐམ་བར་དུ་དེའི་རྫས་དེ་མི་ཟད་པར་བྱེད་ཀྱི་རེད་བ། དེ་བཞིན་དུ་ཨ་ནི་བྱང་ཆུབ་མཆོག་ཏུ་བསྔོ་བའི་དགེ་བ་དེ་ཡང་ཨ་ནི་དགེ་བ་གང་ཡོད་པ་དེ་གི་དེ། ཨ་ནི་བྱང་ཆུབ་མ་ཐོབ་བར་དུ་ཟད་མཐའ་མེད་པ་ཅིག་དགེ་བ་དེ་ཡི་འབྲས་བུ་ཨ་ནི་མུ་མཐུད་མུ་མཐུད་ནས་སྨིན་པ་ཡིན་ན་ཡང་དགེ་བ་དེ་ཨ་ནི་མུ་མཐུད་བྱང་ཆུབ་མ་ཐོབ་བར་དུ་ད་དུང་ཡང་ཨ་ནི་དགེ་བ་དེ་གི་འབྲས་བུ་ཟད་མཐའ་མེད་པ་ཅིག་འཕེལ་ཡོང་ཡ་ཅིག་རེད་གསུངས་རོགས། དེ་ཡིན་དུས་ཙང་ནས་ད་དགེ་བ་ཐོག་མར་བསགས་པའི་སྐབས་ལ་ཡང་དེ་སྦྱོར་བ་དེ་གལ་ཆེན་པོ་ཡིན་པ་ཅིག་དང་དངོས་གཞི་དམིགས་མེད་དམ་པ་དེ་གིས་ཟིན་པ་གལ་ཆེན་པོ་ཡིན་པ། ད་མཇུག་ཏུ་བསྔོ་བ་སྨོན་ལམ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ལྟ་སྤྱོད་འཇུག་སྨོན་ལམ་དེའི་ནང་ལ་ཡང་། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩོན་པ་ཡིས། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཞེས་སོགས་ཀྱི་ཐུགས་སྨོན་བསམ་གྱིས་མི་ཁྱབ་པ་ད་རྒྱ་ཆེན་པོ་ཞེ་པོ་ཅིག་གནང་བྱས་ནས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་ཨ་ནི་ཐུགས་བསྐྱེད་དང་སྨོན་ལམ་བསམ་གྱིས་མི་ཁྱབ་པ་གནང་ཡ་དེ་སྡེ་ཚན་འདི་གི་དེ་ཚོ་སྙིང་པོ་རུ་ཅིག་བསྡུས་པ་ཡིན་ན། བསྟན་པ་རྒྱས་པ་འགྲོ་བ་བདེ་བ། ཨ་ནི་འོ་ད་དེ་གའི་འགྲོ་བ་བདེ་བ་དེར་བསྔོ་བ་བྱེད་པ་ལ་ཡང་ཨ་ནི་འགྲོ་བ་དཔེར་ན་འགྲོ་བ་རིགས་དྲུག་འདྲ་བོ་ཆ་བཞག་ན་དམྱལ་བ་ཡི་དྭགས་དུད་འགྲོ་འདི་གའི་དེའི་སྡུག་བསྔལ་ལས་གྲོལ་ནས་ཨ་ནི་བདེ་བའི་གནས་ཁྱད་པར་ཅན་ཐོབ་པར་བྱེད་པའི་ཆེད་དུ་བསྔོ་བར་བྱེད་ཡ། ད་བདེ་འགྲོ་བ་འགྲོ་བ་འདི་གའི་འདི་ཡང་སྐབས་གང་ཡིན་གྱི་ད་ནད་ན་ཚ་ལ་སོགས་པ་དེ་གའི་ཞི་བ་དང་། ཡང་བདེ་འགྲོའི་རྟེན་ལ་ཡང་དེ་ནི་ས་ལམ་གྱི་རྟོགས་པ་ཁྱད་པར་ཅན་བསྐྲུན་པར་བྱེད་པ་ལ། དེ་འདྲའི་གི་ཐོས་པ་དང་བསམ་པ་དང་སྒོམ་པ་དང་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་པར་བྱེད་པ། འགལ་རྐྱེན་བྲལ་བར་བྱེད་པ། དེ་འདྲའི་གི་ཆེད་དུ་ཐུགས་བསྐྱེད་དང་སྨོན་ལམ་བསམ་གྱིས་མི་ཁྱབ་པ་ཅིག་གནང་བྱས་ཡོད་རེད་བ། ད་འདི་གའི་འདི་ཨ་ནི་རྩ་བའི་ས་བཅད་འདི་གའི་འདི་ང་ཚོ་ཁ་སང་སྔོན་མ་ཞུས་ཚར་ཡིན། དེ་འདྲ་ཡིན་དུས་ཙང་ནས་ངན་འགྲོའི་སྡུག་བསྔལ་ཞི་བར་བྱེད་པའི་ཆེད་དུ་བསྔོ་བ་དང་། བདེ་འགྲོའི་འགྲོ་བ་རྣམས་ཀྱི་ཆེད་དུ་བསྔོ་བ་གནང་ཡ། ད་དེ་འདྲ་ཡིན་དུས་ཙང་ནས་ངན་འགྲོ་བའི་འགྲོ་བ་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་གནང་ཡ་དེ་གའི་དེ་ཆ་ཚང་ཞིག་གྲུབ་པ་བྱས། ད་བདེ་འགྲོ་བའི་འགྲོ་བ་དེ་གའི་དེ་ཡང་སྐབས་གང་ཡིན་གྱི་སྡུག་བསྔལ་དེ་གའི་དེ་སེལ་བ་དང་དཀའ་ངལ་རྙོག་དྲ་དེ་གའི་དེ་ནས་སེལ་ནས་བདེ་བ་ཁྱད་པར་ཅན་གྱི་ས་ལ་ཡང་དེ་འགོད་པར་བྱེད་པའི་ཆེད་དུ་བསྔོ་བ་དེ་གའི་དེ་གྲུབ་པ་བྱས་རེད་བ། ད་དེ་ནས་དེ་ལ་ཡང་ད་ལྟ་རེ་ང་ཚོ་འདི་ནས་མར་ཞུ་ཡག་གི་ཞུ་མཚམས་དེ་དེ་ཡིན་པ་རེད། ཕལ་ཆེར་ཁ་སང་ང་ཚོ་འདིའི་མཚམས་འདི་དེ་ཡིན་བསམ་གྱི་ཡོད། ཤོ་ལོ་ཀ་47འདི། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། ལྷ་བས་ལྷག་པའི་ལུས་བྱིན་ནས། དེ་དག་སངས་རྒྱས་མྱུར་ཐོབ་ཤོག་ཟེར་ཏེ། འདི་གི་འབྲས་བུ་བདེ་བ་ཕུན་སུམ་ཚོགས་པ་ལ་ཡང་དེ་ལོངས་སྤྱོད་པའི་ཆེད་དུ། ཨ་ནི་རྒྱུ་ཕུན་སུམ་ཚོགས་པ་དང་འབྲས་བུ་ཕུན་སུམ་ཚོགས་པ་ཅིག་གི་གནས་ལ་ཡང་དེ་སྨོན་པ་གནང་ཡ་དེའི་རྗེས། ད་དེ་རིང་འདིར་མར་ཞུ་ཡག་གི་མཚམས་དེ་དེ་ནས། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཟེར་ཏེ། ཚིགས་བཅད་ཤོ་ལོ་ཀ་48པ་དེ་བྱས། ང་ཚོ་འདིའི་ནང་ལ་རྩ་བའི་སྤྱོད་འཇུག་ཆེན་མོའི་ཨ་ནི་ཕྱག་དཔེ་ཡོངས་སུ་རྫོགས་པ་གཅིག་དེའི་འཕྲོས་དེབ་ཅིག་དང་། ཡང་དེ་ནང་ལ་ཡང་དེ་གསར་དུ་དཔེ་རྙིང་དེ་ག་ལ་ཡང་སྤྱོད་འཇུག་ཆེན་མོའི་ཕྱག་དཔེ་ཆ་ཚང་བ་གཅིག་དང་། ད་ལྟ་སྐབས་སུ་བབ་པ་ཞུ་ཡག་གི་ཨ་ནི་ཚིགས་བཅད་ཤོ་ལོ་ཀ་48དེ་ནས་དེའི་ནང་ལ་ཕུལ་བཞག་ཡོད། འོ་དེ་ལ་ཡང་དེ་ཐུགས་སྣང་གནང་རོགས་གནང་ཟེར་ནས་ཞུ་ཡག་དེ་ཡིན། ད་གཙོ་བོ་འདི་ནས་མར་ཞུ་ཡག་གི་ཞུ་མཚམས་འདི་ན། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཟེར་ཡ་དེ་གི་ཨ་ནི་དོན་དག་སྙིང་པོ་ག་རེ་སྟོན་དགོས་རེད་ཟེར་བ་ཡིན་ན། སེམས་ཅན་ཐམས་ཅད་ཀྱིས་ཨ་ནི་དེ་གི་ད་རྒྱུ་ཕུན་སུམ་ཚོགས་པ་ད་བསོད་ནམས་དགེ་བའི་རྒྱུ་ཚུལ་ཟེར་གྱི་རེད་པ་དང་། འོ་དེ་འདྲ་གི་ཕུན་སུམ་ཚོགས་པ་དང་དེ་ལ་བརྟེན་ནས་དེའི་འབྲས་བུ་ཨ་ནི་མཐར་ཐུག་གི་བདེ་བ་དང་ལྡན་པར་བསྔོ་བ་སྨོན་ལམ་གནང་ཡ་དེ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་ཟེར་ཡོང་དུས་ཙང་ནས་ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་སྤྱིར་བཏང་གང་ཟག་ལ་ཡ་དེ་རིགས་གཉིས་འདྲ་བོ་བྱས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་འཕགས་པ་དང་དེ་མ་ཡིན་པའི་ཨ་ནི་ལས་ཅན་གྱི་གང་ཟག་འོ་ད་ཤེས་སྒྲིབ་སྤངས་མ་ཟིན་པའི་གང་ཟག་དེ་ག་ལ་སེམས་ཅན་ཟེར་གྱི་ཡོད་རེད་བ། ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་འཇིགས་པ་དང་བཅས་བསྡད་པ་དེ་གའི་དེ་ལ་སེམས་ཅན་ཟེར། དེ་འདྲ་ཡིན་དུས་ཨ་ནི་སེམས་ཅན་དེ་ལ་ཡང་དེའི་ནང་ལོགས་ལ་ཡང་དེ་ནི་ལམ་ལ་ཞུགས་པ་དང་མ་ཞུགས་པ་དེ་ཟེར་འགྲོ་གི་ཡོད་བསྡད་པ་ཅིག་འདྲ་ཡིན་དུས་ཙང་ནས་མདོར་ན་ཨ་ནི་མཆོག་དམན་བར་མ་གསུམ་གྱི་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཟེར་བ། སེམས་ཅན་ཀུན་གྱིས་ཟེར་ཏེ་སེམས་ཅན་དེ་དང་དེ་དག་ཐམས་ཅད་ཀྱིས། ད་མ་འོངས་པ་ལ་ཡང་དེ་སྒྲུབ་རྒྱུ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བདེ་བ་ཟེར་དེ་རེད། བདེ་བ་བླ་ན་མེད་པའི་ས་ལ་ཡང་དེ་འགོད་དགོས་ཡ་ཅིག་རེད། དེ་འདྲ་བའི་བདེ་བ་བླ་ན་མེད་པ་དེ་ཐོབ་པར་བྱེད་པ་ལ་ཡང་དེའི་རྒྱུ་ཚོགས་དེ་ག་དེ་བསྐྲུན་དགོས་ཀྱི་ཡོད་རེད། དེ་འདྲའི་རྒྱུ་ཚོགས་དེ་བསྐྲུན་པར་བྱེད་པ་ལ་ཨ་ནི་སྔོན་ལ་ཚོགས་བསགས་སྒྲིབ་པ་སྦྱངས་ཟེར་ཡ་དེ་ག་དེ་འགྲོ་དགོས་ཀྱི་འདུག་ཨང་། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་ཟེར་དང་། ད་ཚོགས་དང་བསོད་ནམས་མ་བསགས་པ་ལ་ཨ་ནི་འབྲས་བུ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཟེར་དེ་ཐོབ་ཏུ་མེད་པ་ཡིན་དུས་ཙང་ནས་ཨ་ནི་ཚོགས་དང་བསོད་ནམས་བསགས་ཐུབ་པ་ཅིག་ཡོང་བར་ཤོག་ཅེས། ཚོགས་དང་བསོད་ནམས་གསོག་པར་བྱེད་པ་ལ་ཡང་དེ་གས་དེ་ལན་གཅིག་ཙམ་མ་ཡིན་པ་ལན་མང་དུ་ཟེར་བ། ད་ང་རང་ཚོ་སྐྱབས་སུ་མཆི་ཟེར་ཡག་གི་སངས་རྒྱས་བཅོམ་ལྡན་འདས། ཨ་ནི་མཉམ་མེད་ཤཱཀྱ་སེང་གེ་ལྟ་བུ་ཆ་བཞག་ན་རྣམ་འདྲེན་བཞི་པ་ཁོང་གིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་མང་པོ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། ཨ་ནི་སངས་རྒྱས་ཚར་བའི་རྗེས་ལ་ཡང་དེ་ནི་སེམས་ཅན་རྣམས་ལ་ཡང་དེ་ལྟར་ཆོས་ཀྱི་ཕུང་པོ་84000ལ་སོགས་པ་དེ་གས་དེ་རང་རང་གི་ཁམས་དང་མོས་པ་དང་འཚམས་པར་བསྟན་པའི་ཨ་ནི་གསུང་འདི། ད་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཁོང་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་དེ་ག་ཚོད་ད་2500ལ་ཕྱིན་ཚར་བ་རེད། དེ་ལས་ཡིན་ནའི་ད་དུང་ཡང་ཨ་ནི་འགྲོ་བ་སེམས་ཅན་རྣམས་ཀྱི་ལོངས་སྤྱོད་ཀྱི་ཡུལ་དུ་གྱུར་བསྡད་པའི་དགེ་བའི་ལམ་ཕུན་སུམ་ཚོགས་པ་དེ། འོ་ད་ཨ་ནི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཁོང་གིས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་ཨ་ནི་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་པ་ནས་དེ་འདྲའི་གི་རྒྱུ་ཚོགས་ཕུན་སུམ་ཚོགས་པ་བསམ་གྱིས་མི་ཁྱབ་པ་བསགས་པ་ལ་བརྟེན་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་རྒྱུ་ཚོགས་ཕུན་སུམ་ཚོགས་པ་དེ་དག་སྔོན་བྱོན་གྱི་སྐྱེས་བུ་དམ་པའི་མཛད་པ་རྣམ་དག་དེ་གས་ལ་ང་ཚོས་རྗེས་འཇུག་གདུལ་བྱ་རྣམས་ཀྱིས་ཁ་མིག་ཡར་ལྟ་བྱས་ནས་དེ་སྒྲུབ་དགོས་ཡ་དེ་བྱ་བ་དེ་གས་དེ་དེ་ལ་བརྟེན་ནས་སྒྲུབ་དགོས་ཡ་ཅིག་ཡིན་དུས་ཙང་ནས་ཨ་ནི་ད་ལྟ་ལམ་ལ་སློབ་བཞིན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་དང་གསོག་བཞིན་པ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་བདེ་བ་བླ་ན་མེད་པའི་ས་ལ་འགོད་པར་བྱེད་པ་ལ་ཨ་ནི་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་སོ་གསུངས་ནང་བཞིན་གྱི་ལམ་རྣམ་པར་དག་པ་དེ་འདྲའི་ཅིག་ལ་བརྟེན་ནས་སྒྲུབ་དགོས་ཡ་ཅིག་དེ་བསོད་ནམས་ཀྱི་ཚོགས་མཐའ་ཡས་པ་རྒྱ་ཆེན་པོ་ཅིག་དང་ལྡན་པའི་སྒོ་ནས་ཨ་ནི་སྒྲུབ་དགོས་ཡ་ཆགས་བསྡད་ཡོད་རེད་དང་། རྒྱུ་མཚན་དེ་འདྲ་ཡིན་ཙང་ད་ཡར་དཀོན་མཆོག་ལ་ཡང་དེ་མཆོད་པ་ཕུལ་ཡ། མར་ངན་སློང་ལ་སྦྱིན་པ་བཏང་ཡ། ཨ་ནི་དེ་འདྲའི་གི་ལུས་ངག་ཡིད་གསུམ་གྱི་དགེ་ཚོགས་ཕུན་སུམ་ཚོགས་པ་དེ་གས་དེ་བསགས་པ་ལ་བརྟེན་ནས་ད་པུ་ཛ་ཟེར་ན་མི་འདུག་པུ་ཇ་ཟེར་ན་མི་འདུག་དེ་འདྲའི་གི་ དེ་སྐྱབས་ཡུལ་གོང་མ་རྣམས་མཉེས་པར་བྱེད་པའི་རྫས་ཅིག་འོ་དེ་བསོད་ནམས་གསོག་པའི་རྟེན་མཆོག་ཏུ་གྱུར་པ་ཅིག་དེ་རེད་དང་། བྱས་ཙང་ནི་སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སེམས་ཅན་ཨེ་ནི་དེ་གའི་དེ་ཨེ་ནི་ལན་མང་དུ་མཆོད་པར་བྱེད་ཡག་ཅིག་བྱེད། སེམས་ཅན་ཀུན་གྱིས་ལན་མང་དུ། སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། ཨེ་ནི་ཡང་ནས་ཡང་དུ་མཆོད་པར་བྱེད། མཆོད་པར་བྱེད་པ་ལ་བརྟེན་ནས་དགེ་བ་ཕུན་སུམ་ཚོགས་པ་ཞིག་བསགས། དགེ་བ་ཕུན་སུམ་ཚོགས་པ་ཞིག་བསགས་པ་ལ་བརྟེན་ནས་འབྲས་བུ་དེ་འདྲ་འབྱུང་ཡག་ཡིན་དུས་སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། སེམས་ཅན་གྱི་ཚོགས་དང་བསོད་ནམས་བསགས་ཐུབ་པར་ཤོག་དེས་བསགས་པ་ཙམ་མ་ཟད་ཐེངས་མ་གཅིག་ཙམ་མ་ཡིན་པར་ལན་མང་དུ་གསོག་ཐུབ་པར་ཤོག་དེ་གས་དེ་ཡང་སྐྱབས་ཡུལ་སྤྱི་དང་ཁྱད་པར་དུ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས། འོ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཨེ་ནི་སྐྱབས་མཐར་ཐུག་སངས་རྒྱས་བཅོམ་ལྡན་འདས། འོ་ད་སྲས་དང་བཅས་པ་དེ་གས་ལ་ཡང་དེ་མཆོད་པ་ཕུལ་ཐུབ་ཡ་ཡི་ཅིག་ཡོང་བར་ཤོག་དེ་གས་དེ་ཨེ་ནི་སངས་རྒྱས་གཅིག་ཙམ་གཉིས་ཙམ་མ་ཡིན་པར་སངས་རྒྱས་ཐམས་ཅད་མཆོད་བྱེད་ཅིང་། མཆོད་པར་བྱེད་ཅིང་བྱེད། དེ་ལ་བརྟེན་ནས་ཨེ་ནི་རྒྱུ་ཕུན་སུམ་ཚོགས་པ་ཞེ་པོ་ཅིག་བསགས་ཡོང་བ་ཡིན་ན་རྒྱུ་གར་སོང་གི་འབྲས་བུ་ཟེར་གྱི་རེད་བ། གཏམ་དཔེ་ལ་ཡང་རྒྱུ་གར་སོང་གི་འབྲས་བུ་རེད་ཟེར་ཡིན་དུས་ཙང་ནས་སངས་རྒྱས་ཐམས་ཅད་མཆོད་པ་ལ་བརྟེན་ནས་དགེ་བ་ཕུན་སུམ་ཚོགས་པ་ཅིག་བསགས་བསྡད་པ་དེས་ཨེ་ནི་རིང་པོར་མ་ཐོགས་པར་ལྟར་བ་ཨེ་ནི་མཆོད་པའི་དེ་ཟེར་ན་མི་འདུག་མཆོད་པ་ཕུལ་བ་ལ་སོགས་པའི་ད་དགེ་བ་ཕུན་སུམ་ཚོགས་པ་བསགས་བཞག་པ་དེའི་འབྲས་བུ་ལ་སངས་རྒྱས་ཀྱི་ད་ཡོན་ཏན་རེད་དང་། ཨེ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་སངས་རྒྱས་ཀྱི་སའི་ཟག་མེད་ཡེ་ཤེས་སྡེ་ཚན་21་ལ་སོགས་པ་འོ་ད་དེ་འདྲའི་གི་ད་ཟག་མེད་ཀྱི་བདེ་བ་ཁྱད་པར་ཅན། བདེ་བ་ཙམ་མ་ཡིན་པ་བདེ་བའི་ནང་ནས་ཀྱང་ཟག་མེད་ཀྱི་བདེ་བ། དེ་འདྲའི་གི་བདེ་བ་བླ་ན་མེད་པ་དེ་འདྲའི་སངས་རྒྱས་བདེ་བ་བསམ་ཡས་ཀྱིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་སངས་རྒྱས་ཀྱི་བདེ་བ་ཨེ་ནི་བསམ་དུ་མེད་པ་བརྗོད་དུ་མེད་པ། དེ་འདྲའི་གི་བདེ་བ་བླ་ན་མེད་པ་ཅིག་གིས། རྟག་ཏུ་བདེ་དང་ལྡན་གྱུར་ཅིག་དེ་འདྲའི་གི་བདེ་བ་ཕུན་སུམ་ཚོགས་པ་ཅིག་གིས་འཚོ་བར་ཤོག་འོ་འདུག་བྱས་ཡིན་དུས་ཙང་ནས་ད་འབྲས་བུ་ཐོབ་བྱ་བླ་ན་མེད་པ་དེ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་བསྐྲུན་པར་བྱེད་ཡ་ཅིག་དེ་འདྲའི་དེའང་ཨེ་ནི་སུའི་རྒྱུད་ཀྱིས་བསྡུས་པ་རེད་ཟེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱིས་བསྡུས་པའི་ཟག་མེད་ཀྱི་བདེ་བ་བསམ་ཡས་ཟེར་ནས་བསམ་གྱིས་མི་ཁྱབ་པ་བརྗོད་ཀྱིས་མི་ལང་བ་དེ་འདྲ་ཅིག་ཟེར་གྱི་རེད་ཟེར་བ། དེ་གས་དེ་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཨེ་ནི་ད་ཅི་གོང་དུ་ཞུས་པ་ལྟར་གྱི་ཚོགས་བསགས་སྒྲིབ་པ་སྦྱང་བ་ལ་བརྟེན་ནས་བྱུང་ཡ་ཅིག་ཡིན་དུས་ཙང་ནས་ཨེ་ནི་མཆོད་པ་རྣམ་པར་དག་པ་ཅིག་ད་ང་ཚོ་བཟང་སྤྱོད་ཀྱི་ཡན་ལག་བདུན་པ་ལ་སོགས་པ་དེ་དག་ང་ཚོ་དེ་སྔོན་འགྲེལ་བཤད་ནང་ལ་ཞུས་ཚར་ཡིན་རེད་དང་། འོ་དེ་སྨོན་ལམ་རྣམ་རྒྱལ་ནང་ལ་ཡོད་ཡིན་དུས་ཙང་ནས་བཟང་སྤྱོད་ཀྱི་ད་ཡན་ལག་བདུན་པ་དང་དེ་ཚོའི་གྲས་དེ་ཨེ་ནི་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་ལ་སོགས་པ་དེ་གས་ཕུན་སུམ་ཚོགས་པ་དེ་འདྲའི་རྒྱུ་ཡ་ཅིག་ཡོད་པ། རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས་དེ་ལྟ་བུའི་མཆོད་པ་བསམ་གྱིས་མི་ཁྱབ་པ་ཕུལ་བར་བྱེད། དེ་བཞིན་དུ་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལས་གསུངས་བཞག་པའི་ཨེ་ནི་ཕྱི་མཆོད་ནང་མཆོད་གསང་བའི་མཆོད་པ་ཟེར་ཡ་ལ་སོགས་པ་དེ་འདྲའི་མང་པོ་ཕུལ་བ་ལ་བརྟེན་ནས་ཚོགས་བསགས། ཨེ་ནི་འགལ་རྐྱེན་སྒྲིབ་པ་སྦྱངས་འདུག་བྱས་ནས་ཡོང་ཡ་ཅིག་རེད་བ། འོ་འདི་གས་འདི་ཨེ་ནི་རྒྱུ་དང་འབྲས་བུའི་གོ་རིམ་འདི་གས་འདི་ཡག་པོ་ཅིག་ཤེས་པའི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་འོ་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་སེམས་ཅན་རྣམས་ལ་ཡག་དེ་མི་དགོས་རྒྱུ་འདི་སྡུག་བསྔལ་ཡིན་པ་དང་དགོས་རྒྱུ་འདི་བདེ་བ་ཡིན་པའི་ཙང་ནས་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་པ་ཅིག་རེད་དེ། རྩ་བ་ནས་ཟད་པར་བྱེད་པར་ཤོག་སྡུག་བསྔལ་ན་ཡང་གཅིག་བདེ་བ་དེ་ཨེ་ནི་ཟག་བཅས་ཀྱི་བདེ་བ་ཙམ་མ་ཟད་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་དང་ལྡན་པར་ཤོག་གསུང་ཡ་གཅིག་འོ་འདི་གས་འདི་ཨེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་གང་བསགས་པའི་དགེ་བ་དེ་གི་དེ་འདྲའི་གི་ཐུགས་སྨོན་དང་བསྔོ་བ་དེ་འདྲ་གནང་ཡ་གཅིག་དེ་ཡང་ཨེ་ནི་བདེ་བ་ཨེ་ནི་རང་རྒྱུད་ལ་ཡང་དེ་བདེ་བ་རང་མཚན་པར་གྲུབ་པ་ཙམ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེ་འདྲ་བའི་བདེ་བ་བསམ་ཡས་ཀྱིས་རྟག་ཏུ་བདེ་བ་དང་ལྡན་པར་ཤོག་གསུང་ཡ་དེ་ཡིན་པ་རེད། འོ་འདི་འདྲ་ཅིག་བྱུང་ན་ཨེ་ནི་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་གཤེགས་ཤིང་ཕྱིས་འབྱུང་གི་དེ་བཞིན་གཤེགས་པ་རྣམས་ཀྱིས་གཤེགས་པར་འགྱུར་བའི་ལམ་ཁྱད་པར་ཅན་དེ་ལ་སོ་སོ་རང་ཉིད་ཀྱང་སླེབས་ཐུབ་ཡ་ཅིག་ཡོང་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་འདུག་བྱེད་དུས་ཙང་ནས་གཞི་སེམས་ཅན་ཐམས་ཅད་ཀྱིས་ལན་མང་དུ། ཨེ་ནི་སྔོན་གྱི་བྱུང་བ་བཞིན་དུ་སངས་རྒྱས་ཐམས་ཅད་མཆོད་པར་བྱེད་ཅིང་། དེ་ལ་བརྟེན་ནས་འབྲས་བུ་དེ་སངས་རྒྱས་བདེ་བ་བསམ་ཡས་ཀྱིས་རྟག་ཏུ་བདེ་བ་དང་བདེ་བའི་རྒྱུ་དེ་འདྲའི་ཕུན་སུམ་ཚོགས་པ་ཞིག་དང་ལྡན་པར་ཤོག་གསུང་ཡ་དེ་བྱས། ད་འདི་ཡན་ཆད་འདི་གཙོ་བོ་ཨེ་ནི་འགྲོ་བའི་གཞན་དོན་སྒྲུབ་ཡག་གི་ཆེད་དུ་བསྔོ་བ་སྨོན་ལམ་གནང་ཡ་དེ་ལ་འཇིག་རྟེན་པའི་ཨེ་ནི་དོན་དུ་བསྔོ་བ་གནང་ཡ་གཅིག་དང་། ད་འཇིག་རྟེན་ལས་འདས་པའི་ཨེ་ནི་དོན་དུ་བསྔོ་བ་གནང་ཡ་བྱས་ནས་འོ་འདུག་བྱས་ནས་སྡེ་ཚན་གཉིས་ཡོད་བྱས། ད་ལྟ་འདི་སེམས་ཅན་ཀུན་གྱིས་ལན་མང་དུ་སངས་རྒྱས་ ཐམས་ཅད་ཆོས་སྦྱིན་ཅིང་། སངས་རྒྱས་བདེ་བ་སངས་རྒྱས། རྟག་ཏུ་བདེ་དང་ལྡན་གྱུར་ཅིག་ཟེར་ཡ་དེ་ནི་གཙོ་བོ་འཇིག་རྟེན་པའི་དོན་དུ་བསྔོ་བ་གནང་ཡ་དེ་བྱས།